རྒྱལ་བ་རིན་པོ་ཆེ་རྩེ་པོ་ཏ་ལ་ལ་བཞུགས། དཔལ་རི་བོ་མཐོ་ཐི་ཟེར་དེ་ཚོ་ད་རེས་ང་། བཞུགས་སྒར་དུ་གནས་བཞུགས་དགུང་ལོ་92ལ་ཕེབས་པ་གི་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་གྲས་ཨ་མ་ཨ་བདེ་ལགས། བར་ལམ་སྤྱི་ལོ་2019ལོ་ནས་རྐང་བ་ལ་སྐྱོན་ཤོར་ནད་མནར་གྱུར་ཏེ། ཟླ་བ་གསུམ་གྱི་རིང་སྨན་ཁང་དུ་བཞུགས་ནས་ཅུང་ཟད་དྲག་སྐྱེད་ཀྱིས་ཕྱིར་རང་ཁྱིམ་དུ་ལོག་ཡོད་ན་ཡང་། སྤྱི་ཟླ་8པ་གི་ཚེས་པ་3ཉིན་གྱི་ཞོགས་པ་བཞུགས་སྒར་དུ་སྙུང་གཞི་དམིགས་བསལ་མེད་པ་གི་ཐོག་ནས་སྐུ་གྲོངས་ཡོད་པས། བཞུགས་སྒར་སྣེ་ལེན་ཁང་རྙིང་བ་གི་ཡང་ཐོག་ཏུ་འབྲེལ་ཡོད་བོད་མི་ཚོ་གིས་མཆོད་འབུལ་གནང་བ་དང་། བཙན་བྱོལ་བོད་མིའི་ཚོགས་པ་སྐྱིད་སྡུག་ཁག་གིས་གདུང་སེམས་མཉམ་སྐྱེད་ཆེད། སྐུ་ཕུང་ལ་མཇལ་དར་སྒྲོན་པ་སོགས་གནང་གི་ཡོད་ཅིང་། 93ཆབ་སྲིད་བཙོན་ཟུར་ཚོགས་པ་གི་ཚོགས་གཞོན་ཟླ་བ་བཀྲ་ཤིས་ལགས་ནས། ང་རང་ཚོ་ད་བོད་པའི་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ཆ་བཞག་པ་ཡིན་ན་ད་ཆེས་གལ་འགངས་ཆེ་བའི་ད་དཔའ་བོ་ཅིག་ཆགས་ཡོད་རེད་པ། འདི་འདྲ་ཡིན་དུས་ཙམ་ལ་ད་ད་རེས་ཁོ་རང་སྙུང་གཞིའི་རྐྱེན་པས་གློ་བུར་དུ་འདས་གྲོངས་ཕྱིན་པའི་གནས་ཚུལ་དེ་འདྲ་གོ་དུས་ཙམ་ལ་ང་ཚོ་ཚོགས་པའི་ངོས་ནས་དང་ང་ཚོ་རྒྱུན་ལས་ངོས་ནས་སེམས་ནང་དཔེ་མི་སྲིད་པའི་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་ཅིག་བྱུང་སོང་། གཞན་ཡང་ཁོང་གིས། ཨ་མ་ཨ་བདེ་ལགས་ཀྱི་ད་ཁོ་རང་མི་ཚེའི་ནང་གི་ད་མཛད་འཕྲིན་ཟེར་ནའི་འདྲ་ད་བྱས་རྗེས་དང་གྲུབ་འབྲས་དེ་ཚོ་ཆེ་ཤོས་དེ་ཚོ་ད་ག་རེ་རེད་ཟེར་ན་ང་རང་ཚོ་ད་བོད་ཀྱི་ཆབ་སྲིད་བཙོན་པ་སྤྱི་དང་འདྲ་བར་ད་ལོ་རབས་50ནས་བཟུང་བྱས་ད་60 70ལོ་20ལྷག་ཙམ་གྱི་ནང་ལ་ཡ་ད་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་ཡ་ཨ་ནི་ད་སྡུག་སྦྱོང་མནར་གཅོད་མྱངས་པ། འདི་འདྲ་དང་ཨ་ནི་བཙན་བྱོལ་ཕེབས་པའི་རྗེས་ལ་ཡང་ཁོ་རང་གིས་ཨ་ནི་སོ་སོ་གི་རྒྱལ་གཅེས་ཀྱི་སྙིང་སྟོབས་དང་ལྷག་བསམ་འདི་མུ་མཐུད་བྱས་རྒྱུན་འཛིན་བྱས་བྱས་ཨ་ནི་བཙན་བྱོལ་ནང་ཕེབས་པའི་རྗེས་ལ་ཡང་ང་རང་ཚོ་རྒྱ་གར་ཙམ་དུ་མ་ཟད་རྒྱལ་སྤྱིའི་ཐོག་གི་ཡང་ལས་འགུལ་དང་དེ་འདྲ་ཁྱབ་བསྒྲགས་བྱས་དང་དེ་འདྲ་རབ་དང་རིམ་པའི་ནང་མུ་མཐུད་བྱས་ཨ་ནི་མཉམ་ཞུགས་གནང་བྱས་ད་གང་ལྟར་ཁོ་རང་གི་མི་ཚེ་ཧྲིལ་པོ་འདི་རྒྱལ་གཅེས་ཀྱི་ཨ་ནི་སྙིང་སྟོབས་འདི་མུ་མཐུད་བྱས་ཨ་ནི་རྒྱུན་འཛིན་ཐུབ་ཡོད་རེད། འདི་ཁོ་རང་མི་ཚེ་ནང་ཡང་བྱས་རྗེས་ཆེ་ཤོས་གཅིག་དང་ང་ཚོ་བོད་ཀྱི་མི་རབས་གསར་པ་ཚོའི་ངོས་ནས་ཆ་བཞག་ན་མིག་དཔེ་ལྟ་ས་ཅིག་རེད་བསམ་གྱི་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་གྲས་ཨ་མ་ཨ་བདེ་ལགས་ནི་སྤྱི་ལོ་1928ཀྱི་ལོར་མདོ་ཁམས་ཉག་རོང་དུ་འཁྲུངས་ཏེ། འབྲོག་ལས་འཚོ་བ་ཞི་བདེ་ལྷིང་འཇགས་ཀྱིས་སྐྱེལ་མཁན་ཟིག་ཡིན་ན་ཡང་། སྤྱི་ལོ་1958ཀྱི་ལོར་རྒྱ་ནག་དམར་པོས་བོད་ནང་བཙན་འཛུལ་གྱི་སྐབས། རྒྱ་ནག་དམག་དཔུང་གིས་ཁོང་གི་བཟའ་ཟླ་དང་སྤུན་མཆེད་བུ་མོ་ཟིག་བཅས་རྐྱེན་ལམ་དུ་བཏང་བ་མ་ཟད། མོ་རང་ཡང་འཛིན་བཟུང་གིས་མི་ལོ་27གྱི་རིང་བཙོན་འཇུག་མནར་གཅོད་བཏང་ཡོད་ན་ཡང་། སྤྱི་ལོ་1980གི་ནང་རྒྱ་ནག་འགོ་ཁྲིད་འདས་པོ་ཏིན་ཞོ་ཕིང་གིས། རྒྱ་ནག་ལ་བཅོས་བསྒྱུར་སྣ་མང་ཟིག་བྱས་པ་གི་ནང་། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱང་གློད་གྲོལ་གྱི་བརྒྱུད་རིམ་ཟིག་བྱུང་ནས། ཨ་མ་ཨ་བདེ་ལགས་ཀྱང་གློད་གྲོལ་གྱིས་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་བརྒྱུད། རྒྱལ་སྤྱིའི་ནང་བོད་དོན་ལས་འགུལ་སྤེལ་བ་དང་གཞོན་སྐྱེས་ཚོར་བོད་དོན་གོ་རྟོགས་སྤེལ་བ་སོགས། སྐུ་ཚེ་ཧྲིལ་བོ་གི་རིང་བོད་དོན་ལས་འགུལ་གནང་བཞིན་དུ། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བཞུགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན།